རྣམ་པ་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། ངའི་མིང་ལ་ངག་དབང་བློ་བཟང་ལབ་ཀྱི་ཡོད། ད་ལྟ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བཞི་ནས་གཅིག་ཆགས་བསྡད་ཡོད། ཨ་ནི། ངའི་མིང་ལ་བདེ་སྐྱིད་ཤུག་ལ་ཡིན། ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། རྣམ་པ་ཚང་མ་ལོ་ཡི་མཁྱེན་གྱི་རེད། དེའི་སྔོན་ལ་སྤྱི་ཁྱབ་དབུས་འོས་བསྡུ་ལྷན་ཁང་ནས་ཕྱི་ལོ་2026གི་ཚེས་12ཀྱི་འོས་བསྡུའི་ལས་དོན་དང་འབྲེལ་བའི་ཐོག་ལ་བཀོད་ཁྱབ་ཕེབས་པ་རེད། བཀོད་ཁྱབ་ཕེབས་པ་ནང་བཞིན་ང་རང་ཚོའི་ཡིག་ཚང་ངོས་ནས་ཡིག་ཐོག་ནས་ད་ལྟ་གསལ་བསྒྲགས་ཆ་ཚང་ཅིག་ཕུལ་ཟིན་པ་ཞིག་རེད་ལ། འདི་དེབ་སྐྱེལ་གྱི་ལས་དོན་དེ་འགྲོ་དང་འགྲོ་བཞིན་པ་ཞིག་རེད། འདི་ཡིན་དུས་ཙམ་པ་དེ་རིང་གལ་པོ་ཆེ་ལ་ནན་ཏན་བྱས་ནས་ཨ་ནི་དེབ་སྐྱེལ་དང་འབྲེལ་བའི་ཐོག་ལ་ཨ་ནི་གལ་ཆེའི་གནད་དོན་ཁག་ཅིག་ང་ཚོའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ཀྱིས་འདི་ནས་མར་གསུང་གནང་གི་རེད། ལྷག་དཀར་བཟང་རྣམ་པ་ཚོ། ད་ལྟ་ཚེས་12ཀྱི་འོས་བསྡུ་གི་ཐོག་ལ་ཡ་ཨ་ནི་གསལ་བསྒྲགས་གལ་ཆེན་པོ་ནས་དང་པོ་ཐོག་མ་དེ་ཨ་ནི་འོས་བསྡུ་གི་སྔོན་འགྲོ་དེ་2026ཕྱི་ཟླ་2པའི་ཚེས་1ལ་རེད། ཨ་ནི་དངོས་གཞི་དེ་ཕྱི་ཟླ་4པའི་ཚེས་26 2026ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ཡ་གསལ་བསྒྲགས་གལ་ཆེ་གཅིག་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་དེ་དེབ་སྐྱེལ་མ་བྱས་པ་ཚོ་ལ་ཡིན། ཨ་ནི་དེབ་སྐྱེལ་མ་བྱས་པ་ཚོ་ལ་སུ་ཚུད་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཕྱོགས་མཐའ་ཁག་དང་ས་གནས་གཞན་པ་ནས་དེ་ཨ་ནི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་དེའི་ནང་ཚུར་ཕེབས་པ་ཚོ་ལ་རེད། ཨ་ནི་དེ་ལ་ཡ་གལ་སྲིད་ས་གནས་གཞན་པ་ནས་ཕེབས་སྐྱོད་དེ་ཚོ་ཡིན་པ་ཡིན་ན་དེ་ངེས་པར་དུ་ཨ་ནི་དེབ་སྐྱེལ་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་གཉིས་པ་དེ་ཨ་ནི་2025ཕྱི་ཟླ་11ཚེས་23སྔོན་ལ་ཨ་ནི་ལོ་ངོ་18འཁོར་བ་ཡིན་པ་ཡིན་ན་རྣམ་པ་ཚོ་དེ་དེབ་སྐྱེལ་གནང་དགོས་ཀྱི་ཡོད་རེད། ཨ་ནི་གསལ་བསྒྲགས་གཉིས་པ་དེ་ཨ་ནི་དེབ་སྐྱེལ་གནང་ཚར་བ་ཚོ་ལ་ཡིན། ད་2026གི་2021གི་ཚེས་12ཀྱི་འོས་བསྡུ་ནང་ལོགས་ལ་འོས་བླུགས་འཕེན་བྱུང་བ་ཡིན་པ་ཡིན་ན། ཨ་ནི་དེ་ཡང་བསྐྱར་དེབ་སྐྱེལ་བྱེད་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཆ་རྐྱེན་གཅིག་ངེས་པར་དུ་ཚང་དགོས་ཀྱི་རེད། ཨ་ནི་དེ་ག་རེ་ཞུས་པ་ཡིན་ན། ཨ་ནི་དེ་ལ་ཡ་2025ནས་2026ཕྱི་ཟླ་3པའི་ཚེས་31གི་སྔོན་ལ་ཨ་ནི་དེ་སོ་སོའི་གི་དཔྱ་ཁྲལ་གྱི་དངུལ་དེ་ཕུལ་ཚར་བ་དགོས་ཀྱི་རེད། བྱས་ཙང་ཀ་ཨ་ནི་ཚེས་12ཀྱི་འོས་བསྡུ་2026གི་སྔོན་འགྲོ་དང་དངོས་གཞི་ལ་འོས་འཕེན་ཡ་ལ་ཨ་ནི་ཆ་རྐྱེན་གཉིས་ངེས་པར་དུ་ཚང་དགོས་ཀྱི་རེད། དང་པོ་དེ་དེབ་སྐྱེལ་བྱེད་དགོས་ཀྱི་རེད། དེབ་སྐྱེལ་བྱས་ཚར་བ་ཚོ་ཡིན་པ་ཡིན་ན་ཨ་ནི་དེ་2025ནས་46གི་ཨ་ནི་དཔྱ་ཁྲལ་དངུལ་དེ་ཕུལ་ཚར་བ་དགོས་ཀྱི་རེད། དཔྱ་ཁྲལ་གྱི་དངུལ་དེ་ཆ་བཞག་པ་ཡིན་པ་ན་ཨ་ནི་དེ་དེའི་ཚེས་མཐའ་མ་དེ་ཨ་ནི་ཚེས་གྲངས་མཐའ་མ་དེ་2026ཕྱི་ཟླ་དང་པོའི་ཚེས་30ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་བར་དུ་སོ་སོའི་གི་དཔྱ་ཁྲལ་དངུལ་དེ་དེ་སྔོན་ལ་ཕུལ་ཚར་བ་ཡིན་པ་ཡིན་ན་ཨ་ནི་འོས་འཕེན་ཡག་གི་གོ་སྐབས་རག་གི་ཡོད་རེད་ཟེར་བྱས་འདི་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ད་ལྟ་གོང་དུ་ཚོགས་གཙོ་ལགས་གསུངས་པ་ནང་བཞིན་ད་ང་ཚོས་དེབ་འགོད་བྱེད་ཡ་དེ་ཚེས་གྲངས་དེ་ཕྱི་ཟླ་10པའི་ཏ་རིག་8ནས་11པའི་ཏ་རིག་8བར་དུ་འདུག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེབ་སྐྱེལ་བྱ་ཡུལ་དེ་ཡང་ཨ་ནི་ཅིག་གངས་ལྗོངས་ཆོས་ལྡན་གླིང་ཡིག་ཚང་ལ་འདུག་ཁ་སང་ནས་འགོ་བཙུགས་པ་རེད། དུས་ཚོད་དེ་ཡང་གཟའ་ལྷག་པ་ནས་གཟའ་ཉི་མ་བར་དུ་འདུག་གནང་གི་ཡོད་རེད། ཕྱག་ཚོད་དེ་ཞོགས་ཀས་ཕྱག་ཚོད་10པ་ནས་དགོང་དག་5དང་ཕྱེད་ཀ་བར་དུ་འདུག་གནང་གི་ཡོད་རེད། ལྷག་པར་དུ་ང་ཚོས་དེབ་སྐྱེལ་དེ་གལ་ཆེ་དོན་ཆེ་ཅིག་བརྩིས་པའི་ཐོག་ནས་གཟའ་ལྷག་པ་ཕྱི་ཟླ་10པའི་ཏ་རིག་22རེད། ཕྱི་ཟླ་10པའི་ཏ་རིག་29རེད། ཕྱི་ཟླ་11གི་ཏ་རིག་5ཉིན་མོ་འདི་ལ་ང་ཚོས་དེ་ལྷག་དཀར་ཚོགས་གནང་གི་ཡོད་དུས་ཙམ་པ་འདིའི་སྐབས་ལ་ང་ཚོ་ས་གནས་འོས་བསྡུ་ཚོགས་ཆུང་དང་གངས་ལྗོངས་ཆོས་ལྡན་གླིང་མཉམ་རུབ་ཐོག་ནས་འདུག་ཐོ་འགོད་གནང་གི་ཡོད་རེད། ཕྱི་དྲོ་ཕྱག་ཚོད་5དང་ཕྱེད་ཀ་ནས་དགོང་དག་ཕྱག་ཚོད་8དང་ཕྱེད་ཀ་བར་དུ་འདུག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་ཚོས་གང་མང་མང་ཞིག་དེ་དེབ་སྐྱེལ་གནང་རོགས་གནང་འབོད་སྐུལ་གསོལ་འདེབས་ཞུ་གི་ཡོད། དངོས་གཞི་དང་སྔོན་འགྲོའི་སྐབས་ལ་ཡིན་པ་དང་འོས་བླུགས་པའི་སྐབས་ལ་ང་ཚོས་དེབ་སྐྱེལ་གནང་ཡོད་དམ་མེད། དཔྱ་དངུལ་ཕུལ་ཡོད་དམ་མེད་དུས་དེབ་ཞིབ་བཤེར་གནང་གི་རེད། དེ་ཡིན་དུས་ཙམ་པ་དེ་གའི་ཚང་མ་ལ་ཐུགས་ལ་འཇགས་རོགས་གནང་འབོད་སྐུལ་གསོལ་འདེབས་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ།